མ་དེ་རྫས་དེ་ཆོག་མ། དེ་རྒྱུ་མཚན་ཁོ་ཉི་མ་སྒེར་མི་འདྲ་ལ་ཉི་མ་སྒེར་ཆོག་མ། ཨ་ཡ་བུ་མོ་ནོ་ཁོ་རང་གི་ར་ནོ་མོ་ཉན་དེ་རང་སྣང་ཐོག་རྫོ་དེ་དུ་ན་ལ་དང་མདོ་དོན་ཚིག་གི་རྩ་བ། ཁ་ཡོང་འདྲ་བཤད་ཤེས་མཁན་ཁྱོད་རང་འདྲ་རེ་རེ་གཉིས་རེ་ཡོད་ན་ཅི་ཤེས་རྫི་མིན་ན་ད་མདོ་དོན་ཚིག་གི་རྩ་བ་རེད་ལེ། དཔེ་སོགས་ལས་དེ་ཁ་ཤས་ཀྱི་གི་དེ་ཅི་ད། ཁྱི་ནང་འཛིན་འགྲོ་དེ་དེ་འདྲ་གཙོ་རེད་ཟེར་ལ་ནོ་མོ་འགའ་རེ་གི། ད་དཔེ་འདྲ་ཟིག་ང་འདྲ་གི་རྒད་པོ་ཡོང་ཟིག་ད་རེ་ཁྲི་བརྒྱ་ཙམ་སྒྲིལ་གྱི་རོགས། ཁྱི་ནང་རྒྱག་འགྲོ་གི་ན། སུ་ཟེ་ཚང་རྒད་པོ་གི་ཁྲི་200་སྒྲིལ་ཡོད་ཟིག་ག་300་ཁ་ཡོད་ཟིག་ག་ཟིག་དེ་འདྲ་བཤད་ཡོང་ནི་རྫུན་མི་མ་རྩ་ཁྱོད་ལ། ཉི་ཤུ་བཟོ་ལེ་མ། དེ་འདྲ་ཁྱེད་ཀྱི་དེ་ནི་ཡག་པོ་ཡོད་ད། ནོ་མོ་རྫོགས་ཀྱི་དེ་མང་ཆེ་ས་རྫོགས་རེད་ལ། སྡིག་པ་ཏོག་དེ། ད། འདོད་ཆགས་ཞེ་སྡང་གཏི་མུག་500་དེ་སོང་ཡོང་འདྲ་ཡོད་རེད་ད། མི་ལ་ཅི་འདོད་ཆགས་ཞེ་སྡང་གཏི་མུག་500་དེ་འུ་ད་མི། མི་ལ་ཁུར་ཚོད་བཟང་ཐལ་ལེ་ད། མང་ཆེ་ས། དེ་རེད་ལོ་རྒྱུ་མི་རེད་ན་མོ་ཉི་ཚེ་བ་རེད་ན་མོ་བརྒྱ་ཆ་བརྒྱ་ན་མོ་བརྒྱ་ཆ་ན་མོ་བརྒྱ་ཆ་10་ལ་བལྟས་སོ་ཁ་ཅིག་ན་མོ་བརྒྱ་ཆ་90་ནི་ཁོ་ཚུགས་བཟང་ཤེས་མི་རེད་དེ་མི་དེ་རེད་རེད། ཅི་ཅི་ཡིན་པ་སི་མི་ཡ་ས་ཡོད་ན་མི་འདྲ་ཡིན་ཧོ་ཟེར་དུ་བརྒྱ་ཆ་མི་100་ཡོད་ན་བརྒྱ་ཆ་90་ཐམ་པ་དེ་བརྒྱ་ཆ་90་ཐམ་པ་དེ་ཁོ་རང་གི་གོ་བ་ཡོད་ས་སློབ་གསོ་ཡོད་ས་བརྩེ་བ་ཡོད་ས་དེ་ཚང་མ་ཡོང་དོ་གནད་འགག་མང་པོ་ཤེས་དོན་གི་དེ་འདྲ་རེད། བུ་མོ་འདྲ་ཡིན་ན་100་ཐམ་པ་ནང་90་གི་ཤེས་མ་དེ་སྐྱ་ཁེ་རེ་ཤེས་རེད་བུ་མོ་སྐྱ་ཁེ་རེད། དེ་དེ་མེད་ན། ད་དེ་ཡའོ་དེ་ཡའོ་ད་དེ་རྫོང་ནང་དུ་ཉི་མ་སྒེར། དེ་ན་མོ་མཐོང་ཆའོ་རེད་མཐོང་ཆའོ་སྐད་ཆ་ཤོག་ཤེས་ད་ནོ་མོ་སྐྱོ་ངེས། ཨ་ཡོ་ཅག་འདྲེ་གི་གི་ངོ་མ་འདྲེ་ཅིར་ད་མཐོང་ཆའོ་ཡོང་ད་ལ་འདྲ་ཡ། དེ་ཅེ་དེ་ཅེ་ཁི་སི་ཕྱག་ཧྲོ་ལ་པུ་ཧྲོ་ཧ་ཆོ་ཁ་ཚང་དུ་ཉི་མ་སྒེར། ངས་ངོ་མ་གོ་ཁི་སི་མི་རེད་དེ་ཚོ་ཚོ་ཨ་ནེ་དང་ངས་ཆེ་ཁི་སི་མི་ཡ་དེ་ཚོ། ང་གི་ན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 ི། ངོ་མ་རང་ཅུང་ལ་ཅི་འཛི་ཁ་མི་ད་ར་དུ་རང་ཅུང་མི་ཤེས་དུ་མི་ཤེས་ཀི་ཆུང་ཅི་ད། གོ་ལ་རེད། བཀའ་དྲིན་ཆེ་ད་གི་བཀའ་དྲིན་ཆེ་ལོ། ཚེ་རིང་གི། དེ་བྱ་བ་ལང་འགྲོ། གང་ཤེས་ད་གི། པ་ཏོ་རེད། ནང་མ་མང་ཆེ་ས་དེ་ང་རེ་བཤད་ཟིག་དེ་སྐྱོང་པ་ཡན་ཚོ་དེ་ནས་ཕ་རྒྱ་དེ་གི་རྒད་པོ་ཁུ་རུ་རེད་མེད་ལེ་མེད་ཁྱིམ་ཚང་དུ་སྐྱིད་པ་རེད་ཕ་མ་དུ་སྐྱིད་པ་མང་པོ་བཤད་རེད་ནང་མ་དེ་ཕ་མ་ཁྱེད་ཕ་མ་གི་ཅི་ཟེར་རེད་དེ་ཧ་ཧ། དཔེ་ཡང་ནང་གི་ཅི་ཟེར་རེད་འདི་ཧ་ཧ། ད་སྡོད་ད་ལེ། ཁྱེད་ལ་མང་མོ་ད། ནོ་མོ། དེ་དེ་རེད་བག་དེ་ལ་མང་པོ་བཤད་མ། ཁ་ཙང་གོ་དེ་ལས། དེ་འདྲ་རེད་དེ་རེད་དེ། དེ་དགའ་ན་དེ་འདྲ་རེད་སྡོད་ན་དེ་རེད་ལ་གྲོགས་པོ་ནོ་ལ། དེ་ངས་སྤྱི་ཚོགས་ནང་ངེད་ཚོ་མི་སེར་རེད་འཚོ་བ་ཤོད་དེར་ཧ་གོ་རེད་ད། ཁྱི་ཤ་ཤེད་འབུ་ན་ཧ་ཤ་ཤེད་གོ་ལེ་རེད་གྲོགས་པོ་ཚོ་ལ། ངས་དགོ་ཤེས་ལེ་མིན་དེ་ད་ང་གི་ང་གྲོགས་མ་ཤེས་མཁན་དང་འགྲོ་སྐྱབས་མེད་དེ་ད་སྤྱི་ཚོགས་ཐོག་འགྲོ་ཡི་ཚང་མ་ང་ཤེས་ལེ་རེད། ཨོ། རྒྱུ་མཚན་དེ་འདྲ་རེད། ཁྱེད་ཚང་ཁྱེད་ཚང་སྙིང་ནས་སྐར་མ་ཡི་རང་སོང་ཡི་གི་ཤོག་ཤིག་ཤིག་ཡི་རང་སོང་ཡི་གི་ཤོག་ཤིག་ཤིག་དེ་འདྲ་མང་པོ་རེད། ཁྱེད་ཚང་དུ་འབྲེལ་བ་ཅི་ཅི་ཡོད་མ་བཟའ་སོང་ངེད་གཉིས་བཟའ་སོང་ངེད་གཉིས་སྐྱིད་དེ་ངེད་གཉིས་འདྲིས་དེ་ངེད་གཉིས་འདྲིས་ན་འདྲིས་དེ་རེད་ལ། ཡི་རང་སོང་ཡི་གི་ཤོག་ཤིག་ཤིག་སྐར་མ་ཡི་རང་སོང་ཡི་གི་ཤོག་ཤིག་ཤིག་ག་ཤེད་ཉི་མ་ག་ཤེད། ཨ་ནི་མ་སང་ཤོག་ཤིག་ཤིག་པ་མ་སང་ཡི་ཤ་ཤིག་ཤིག་ཨ་ཁུ་ཧྲོ་དུ་ལྟོས་སེ། ཧ་ཁྲ་ཅུ་གི་ར་ཧ་ཁྲ་ཅུ་གི་ར་ག་ཤེད། རེད་འཛོམས་ཚང་མ་ཐད་ཀའི་མ་སྟབས་གྲོགས་པོ་ཚོ་ལ། ཡི་ཏའོ་ལིས། ཙེ་ཁྲ་ཅུ་གི་ར་ཨ་ཅར་མ་ཙེ་ཁྲ་ཅུ་གི་ར་ནན་ཧྲང་ཕྱོགས་དུ་པ་མ་སང་ཡི་ཤ་ཨ་ཅར་མ་ཤི་ཤི། ཡི་རང་ཡི་གི་ཤོག་ཤིང་ཤིང་ཚོ་ཡི་ཤ་ཅར་མ་ཡི་རང་སོང་ཡི་གི་ཤོག་ཨོ་ཁེ་ཨོ་ཁེ་ཨོ་ཁེ། ཤེ་ཤེ་ཤེ་ཤེ། འདི་པ། ཧ་ཁྲ་པ་གི་ར་ཨ་ཅར་མ་ཧ་ཁྲ་པ་གི་ར་ཙེ་ཁྲ་ཆི་གི་ར་ཙེ་ཁྲ་ཆི་གི་ར། ཁྱེད་མེ་རྟག་ཏུ་ཏོ། ཙེ་ཁྲ་ཆི་གི་ར་ཨ་ཅར་མ་ཡོ་ཡོ་ཕྱོགས་དུ་པ་མ་སང་ཡི་ཤ་ཙེ་ཁྲ་སི་གི་ར། ཙེ་ཧོ་ཁྲ་ཁྲ་སི་གི་ར་ནི་ཤོག་ཤིང་ཤིང་ལ་པ་མ་སང་ཡི་ཤ་ཤོག་ཤིང་ཤིང་ཅར་མ། མི་ཡག་གི་ཤོག་ཤིང་ཤིང་རེ་རེ་ཅར་རོ་ཅི་ད་མི་འདའ་གཉིས་ཁི་རེ་གོ་ད་མི་འདའ་གཉིས་ཁི་རེ་གི། ཙེ་ཧོ་ཁྲ་ཡི་གི་ཙེ་ཧོ་ཁྲ་ཁྲ་ཡི་གི་ཅར་མ། 已经拿到加成了，所有人有什么就上什么，好不好？感谢你们。现在加成，家人们，现在加成，有条件的帮忙一下，谢谢。大家能上票的现在上，有没有墨镜的帮忙上一下，家人们？现在能上票的现在上，家人们，现在加成。 ད་འདྲ་རེད་དགའ་དགའ། 加成，家人们，现在有加成。 ད་ཁ་ཚང་ཁྱོད། ཉི་མི་ཡོང་ནི་གི་ཧྲི་ལི་མ་དེ། 你起来去说给人。 དེ་ཚོ་ཁྱོད་ཤི་ལེ་མང་། ད་འདྲ་པི་མ་སོ་ལ། ཨོ། ཁྱོད་སྤྲོ་མ། དེ་ནས་དགེ་རྒན་སྤྲོ་མོ་ཅི་ཙོག་རེད་གོ། རིག་གནས་ཀྱི་ཚད་ཀྱི་མཐོན་པོ་དང་དེ་འདྲ་གི། སྐད་ཆ་གི་སྒྲོམ་གཞི་གི་ཐོག་ནས་ཡིན་ན་གོ་ཚད་ཀྱི་མཐོན་པོ་དེ་འདྲ་ཅིག་མ་རེད། ད་མི་སེར་དཀྱུས་མ་ཅིག་གི་ནང་ད་བརྒྱ་ཆ་100ང་ཉམས་མྱོང་ཆེན་པོ་ཅིག་རེད། ཉམས་མྱོང་ཆེན་པོ་ཅིག་གོ་དེ་ལ། 家人们，现在加成，现在加成，有票的现在上，有条件的现在上，家人们有条件的现在上一下，感谢，感谢藏族人送来的墨镜。有没有其他大哥？家人们，有的话现在上，现在加成啊，家人们，现在加成。 ཨ་རེད་དེ་ཡོད་ཆོག 小姐，家人们，小姐。 ནག་མོ་མ་བཅོས་བཅོས་རྒྱུ་མེད་འདུག་ར་ཤན་མ་གཏོགས་བཏུལ་རྒྱུ་མེད་འདུག་པ། 咔嚓，瞧咔嚓！感谢我们的藏族人大哥，最后能不能上一点票，家人们？最后时间不多了，有条件的帮忙一下，所有人能上票的稍微走个票，欢迎。1376大哥，欢迎。最后加油啊，家人们！ 你带的那个项链多少？ 上来了，能不能冲上来，家人们？ 感谢我的这个卓别林大哥，咔嚓咔嚓，卓别林大哥咔嚓，卓别林大哥咔嚓，这这，感谢卓别林大哥，你带那项链，项链1500རེད་ལོ། 1500། 1500རེད། ད་འདིར་ཆེ་ཆུང་ཆེན་པོ་གྲངས་མེད་ཡོད་འདི་ལ། ནང་གི་700ཅན་དེ་དང་གཏན་ནས་མི་འདྲ། འདི་ཁ་ཧྲི་ཨ་འདི་རེད། ཁ་ཧྲི་ཨ་འདི། ཧྲི་ཨ་གི་ལ། ཧེ། ལོ་ཧྲི། ཧྲི་ཨ་གི་ལ་ཧེ་ས། ཧྲི་ཨ་གི། ཧྲི་ཨ་གི་ཧྲི། ཨ་མེ་ཧྲི་མེ་ཧྲི་མེ་ཧྲི། མེ་ཧྲི་ཁེ་ཙི། ཁྱེད་རྣམ་པ་འོ་མི་འབད་མི་ཡོད་ན་ཅི་བཤད་བསྡད་ན་ཅི་ཅི་ཤོན་ལ་མ་གི་ལོ་རྒྱ་ནོ་ཅི་ཅི་ཤོན་ལ་མ། ད་རང་གི་ཚོང་འདྲ་ཕོ་དེ་འདྲ་དྲན་རེད་འདུག་ཟེར་ན་ཤེས་ལེ་མ་ཁ་ཤས། དེ་དེ་འདྲ་ཡིན་ན་དེ་ད་དེ་འདྲ་རེད། ད་ཐ་ཤི་ཡོད་ལེ་མ་གྲོགས་པོ་ནོ། དེ་ནས་ནག་མོ་རྫོགས་ཀྱི་དེ་ཁོ་རང་གི་ཡག་ས་བྱས་ནས་བཤད་ཡོད་ན། གངས་ཅན་ལྗོངས་ཀྱི་མ་ཡུམ་ཆེན་མོ། བོད་ཁ་བ་གངས་རི་ལྗོངས་ཀྱི་མཐོན་པོ་གི་ཁོ་རང་གི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཡིན་ན་རེད། བླ་སྤྲུལ་རྣམ་པ་ཡིན་ན་རེད། དམའ་བོ་ང་ལྟ་བུ་གི་མི་སེར་དཀྱུས་མ་ཡིན་ན་རེད། མ་དགེ་མེད་མཁན་སུ་ཞིག་ཡོད་ལ་མ་དེ་ཁོ་རང་བོད་གངས་ཅན་ལྗོངས་ཀྱི་མ་ཡུམ་ཆེན་མོ་ཚོ་ལ་རེད། སྐད་གྲགས་ཆེན་པོ་རེད། དེ་བཤད་ཀྱི་ཡོད་ལ་མ་བསྡུས་ས་ཅན་གྱི་བཤད་ཡོད་ན་ར་ནག་མོ་ཉན་དུ་རོ་སྣང་ཐོ། ཨོ་ཡ་དེ་ནས་ཁོ་རང་དེ་འདྲ་དེ་ཀྱི་སྤྲང་མོ་བཤད་རྒྱུ་རེད་ལ། ད་རྒན་ལ་གི་དོ། ད་ངས་ཁྱོད་རང་དྲང་། ཡ་ངས་ཁྱོད་རང་དྲང་། ཡ་ད་ཁྱོད་ཀྱི་ཁོ་རང་གི་དེ་ནས་བཟའ་ཚང་བཅས་ལ་ཚད་ཡག་ཡོད་ན། བཟའ་ཚང་བཟའ་ཚང་ཚད་ལྡན་བཟོ་རྒྱུ་དེ་འདྲ་ཟེར་ནི་རེད་ཡ། ཁྱོད་ངས་ཁྱོད་ཀྱི། ཅི་ཉེས་ཟེར་ལེ་ད་མི་ཤེས། ཚད་ལྡན་གྱི་བཟའ་ཚང་བཟོ་རྒྱུ་དེ་ལ་ཅི་འདྲ་ཟེར་ས་ད། ཚད་ལྡན་གྱི་བཟའ་ཚང་ཟེར་ལ་ཆི་རེད། ད་ནི་སྐྱེས་པ་ལ་ཁོ་རང་གི་ཆ་རྐྱེན་ཚང་དགོས་ཟེར་ཅང་གི་ཡ་ད་དེ་ཤོད་བྱུང་ན། སྐྱེས་པ་ལ་ཆ་རྐྱེན་ཚང་དགོས་དོ་ཆི་དགོས་མི་ཤེས། ད་ཤོད་ཤོད་ད་ཁྱོད་དེ་མ་ཤེས། མི་ཤེས་ཟེར་ར་ད་མི་ཤེས། ཨོ་ཀ་རོ་ད་ཡིན་ན་ཀར་ངས་ཕ་དེ་ཐོག་ཨེ་ཚ་གྲོང་ད་ངས་ཟེར་ལེ་གི་ད་བར་ཁ་རི་རྟེན་འབྲེལ་ང་ཤེས་རྟེན་འབྲེལ་ང་མི་མ་ཡོད་ཟེར་ད་ཡ་ནི་ནི། རྟེན་འབྲེལ་ང་མི་བས་མ་ཡོད་ཟེར་ཅང་། རྟེན་འབྲེལ་ང་མི་མ་ཡོད་ཟེར་ར། རྟེན་འབྲེལ་ང་བས་མ་ཡོད་ཟེར་ལེ། 可以，可以，那就这样。你给我唱五首歌，我让你唱 མི་དགོས་ཟེར་ར་五首歌དེ་མི་དགོས་ལྷ་མི་དགོས། གཉིས་དང་རྩེ་དང་གི་དང་རྩེ། 三首歌，那就三首歌。 མི་དགོས། 一段一段三首歌，这མི་དགོས་ཟེར་གྱི་འགྲོ། 哎呦，这个老师真的让我气死了。ཡ་ག་རེ་གཏོང་དགོས་ཡ་ཚུ་ཚུ། 第一首唱我的歌。你妈了。 ལྷ་ས་ལྷ་ཡི་ཞིང་རེད། ལྷ་མོ་ཡོད་པའི་གནས་རེད། ལྷ་ས་དྲན་ཐེངས་རེ་ལ། ལྷ་མོ་སྙིང་ནས་དྲན་བྱུང་། ཨོ་ལྷ་མོ་སྙིང་ནས་དྲན་བྱུང་། ལྷ་སའི་ཁྲོམ་སའི་ནང་ལ་མི་ཚོགས་ཅི་འདྲའི་དུད་པ། རང་ལ་ཡོད་པའི་བྱམས་པ། ཨོ་ཉི་མ་ལས་ཀྱང་གསལ་རེད། ཨོ་ཉི་མ་ལས་ཀྱང་གསལ་རེད། ཡ། 哦，可以，可以，可以。 第二首，第二首 གང་ག་ས། ང་ཁོང་ད་ཅི། 杨小草的歌。 杨小草的歌 གང་ལ། ཉི་མ་གི་杨小草的歌 ཕལ་ཆེར་གཏོང་ཤེས་ཡོད་ལ་མི་འདུག་ཧ་མ་ལ་ཤེས་མོ་འདོན་མི་ཤེས། མི་འདྲི་སེམས་ཀྱི་ཡ། འདྲི་ན་དགའ་རོགས་སྐྱོ་རོགས། ཁྱོད་འདི་ཟེར། མི་འདྲི། ཁྱོད་འདི་ཟེར་འགོ་ནས་ག་ན། མི་འདྲི་སེམས་ཀྱི་ལ་ཅི་ནི། ང་ལ་ཅི་འཛོག་ས་བ་ད། མི་འདྲི་སེམས་ཁྱོད་འཛིན་གོ་ནས། གི་ཟླ་བ་ང་བ་ཁྱོད་རང་ཟེར་ཡོད་ད། དགའ་སོང་ཁྱོད་ཀྱི་ཁྲོད་ནས་ལུས་སོང་། རྒན་པ་ང་ཚོ་སྙིང་གི་ཚ་པོ་ཡོང་སྐྱ་གདོང་པ་ལ་མཚམས། མི་འདྲི། ཁྱོད་ཟུར་བསྟན་གོ་ད་ནི་འདྲེ་ད་གི་ཟླ་བ་གོ་རྒྱུ་ཨ་བ་ལ་ཅི་འདོང་མི་ཤེས་ལ། སེམས་ཀྱི་རི་མོ། འདྲི་ན་དགའ་རོགས་སྐྱོ་རོགས། ཧི་མ་ལ་ཡའི་ལྷ་ཡི་སྲས་མོ། ཅི་ནི་དེ་ནས་ཁྱེད་ཚོ། ཡུལ་ཆུང་ཡུལ་ཆུང་ཕྲུ་གུ། ཡུལ་ཆུང་ལྷ་མོ་ལྷ་རི། ལ་ཡུལ་ཆུང་གི་གངས་རི། ཧི་མ་ལ་ཡའི་སྲས་མོ་ཡ་ལ། ཉམ། མི་འདྲི་སེམས་ཀྱི་འདི་ཁྱོད་ཚོར་ང་ཡོད་དེ་ནི། མི་འདྲི་སེམས་ཀྱི་སེམས་ཀྱི་རི། སེམས་ཀྱི་སེམས་ཀྱི་འདོད་པ། འདྲི་ན་དགའ་རོགས་སྐྱོ་རོགས། ཧི་མ་ལ་ཡའི་ལྷ་ཡི་སྲས་མོ། ཉམ་བུ་ཡུལ་ཆུང་ཕྲུ་གུ། ཉམ་ཆུང་ལྷ་མོ། ཟ་མི་ད་མི་ད་དེ་མི་ད་ཚིག་ད། དེ་མི་ད་དེ་ནས་དབང་སྒྲོན་ཚོགས་ལ། ཉམ་ཆུང་ལྷ་མོ་ལྷ་རི་ཡ་ལ་ལྷ་ཡུལ་གངས་ཀྱི་གངས་རི། ཧི་མ་ལ་ཡའི་སྲས་མོ་ཡ་ལ། ཁ་གི་སྤྲིན་པ་དམར་པོ། ནི་འོ་ལ་ཞེས་གསུངས་དེ་རྫོང་མ་ནོ། ཉི་མ་ད་ཤི་ས་མི་ད་ད་མགོ་མགོ་ཡིན་ཁུག་གི། ཡ་གཉིས་བསྟན་ཚར་ལོ། གཉིས་བསྟན་ཚར་ལའོ། ད་གཉིས་བསྟན་གྱི་རྫོགས་ཀྱི་ཐེངས་ད་དེ། ན་དཔང་ཡིག་གི་ནི་གི་ནི་གི་བུ་སོན། ད་དེ་གར་གཏོང་གོ། ད་དེ་ནས་གང་ག་གང་ག་གང་ག། དབང་སྒྲོན་ཚོགས་ལ་ལེན་ཤེས། དབང་སྒྲོན་ཚོགས་ཀྱི་གླུ་ལེན་མི་ཤེས་ཧོ། དབང་སྒྲོན་ཚོགས་ཀྱི་གླུ་ཆུང་རུ་གོ་རུ་ག་ན་ཆོག་ཙེ་རྫི་ཞོར། དབང་སྒྲོན་ཚོགས་ཀྱི་གླུ་རྫོ་ལེ། དབང་སྒྲོན་ཚོགས་ཀྱི་རྒྱོ་དུ་ཀུ་ཡ། དབང་སྒྲོན་ཚོགས་ཀྱི་ངོས་ཙེ་རྒྱ། དེ་རྒྱོ་དུ། ད་དེ་ཤ་ཡིན་ན་ཉི་མ་རེད། དབང་སྒྲོན་ཚོགས་ལ་ཡག་པོ་བཟོས་རེད་དེ། ཨེ་མི་ད་བློ་ཁ་གི་ཡར་རྫོང་ཟེར། དེ་ཆོས་ཤེས་ན་ཁྱོད་རང་འདྲ་ཤེས་རེད། བློ་ཁ། གཏོང་ཤེས་བསམ་ད་ལ་གཏོང་ཤེས་བསམ་ད་ལ་ཕྱི་ནམ་རྒྱུན་མི་ད་ད། ཚེ་ཆེན་པོ་རེད། དབང་སྒྲོན་ཚོགས་ལ་ཅིག་ང་ཚོ་མོ་དགའ་ལེ། ཨ་གཏོང་ཤེས་ང་གི། ཀྱང་ཆེ་པོ་ཅི་ཡོད་ལ། བཀྲ་ཤིས་ལོ་གསར་ཤར་སོང་། ལོ་ཉ་ཕ་ལ་བཅར་ནས། ལོ་གསར་ཚ་ལ་སེ་ཡོད། ཙི་མོ་ཙི་ལ་གཏོང་ཤེས་བསམ་ད་འདྲེ་ལ་ཅི་ནས་གི་ལ་ཅི་རྒྱུན་ལྡན་ཉོ་མ། ད་ལྷ་ཤི་ལ་ལོང་ཤོག་ལྷ་ཤི་ལ། མི་དགའ། ཉི་མ་ཨ་ལོ་ལོང་ཤོག་ལྷ་ཤི་ལ་ཁྱེད་ལོང་ཤོག་འོན་ཏེ་ཕྱི་རུ་དགའ་ཚོ་ད་རུང་ཨ་ཕ་རོ་བུ་མོ་ཟེར་ཏེ་སུ་དུ་རེད། དོན་གྱི་དགེ་རྒན་ཁྲི་གདུགས་ཉི་མ་འདྲ། སོ་ཡག་ལ་ལི། སོ་ཡག་ལ་ལོང་ལེན་ལ་ལོང་ཤོག་ལ་སི་པ་ཀུ་ནོ་ནི། དེ་ལི་ཡོ། ཡ། ལ་སི་པ་ཀུ། ཨ་རོ་དེ་ལ་ཀི་སྒྲོན་པེ་ལ་ལེན་ཤི། དེ་ལ། སྒྲོན་པེ་ལ། ཞོགས་པའི་ཞོགས་པའི་ཉི་ཟེར་ལྟར་གྱི། ངས་དོ་ཐོ་མ་ལ་ཅི་ཅག་དེ་ཁོ་ས་ལ་ཅག་བུ་མོ་སྒྲོལ་མའི་འབྲི་མོ་ཡོ། ཡ། ད་ཀྲི་ཁ་ཡི་རེད། བུ་མོ་སྒྲོལ་མའི་སེམས་པ་མེ་ཏོག་ཡིན། ད་འདོན་མི་ཤེས་འདོན་མི་ཤེས་ལ་ཕྱི་དེ་ན། ད་ལྷ་ཤི་ལ་ལོངས་ཤིག་ཁྱོད་ལྷ་ཤི་ལ། ལྷ་ཤི་ལ་ག་རེ། སོ་ཀ་ལ་གང་། སོ་ཀ་ལ་གང་ར་ཀ་ར་བ་ཡ་ལ་ནི་སོ། ཐོ་ལ་གང་ར་ཐོ་བ་ཡེ། གང་ར་ཀ་པི་ས་ཆ། ཧོ་ཡ་ཅི་རི་པི་ལོང་བ་ཡེ། ཡ། 哇哦，可以哦。好听，好听。 ཙང་ཡིན་རེད་ཙང་ཡིན་ད། 好听，可以的，可以的。 ད་可以吗？ 好的，好的，可以，可以，可以。 ད་我们两个再拉人吗？拉人。我们两个打吗？ 打。 喏。 不要说闭嘴吗？ 都行，都行，你说了算，ད་这次。 这次我说了算，这里。要说闭嘴。感谢什么什么什么礼物啊？这个。 再来一次，再来的话，你们给我上个票，然后给你们唱。 在哪里？这先生，我在老家，我在老家乡的。 家人们，烂这就来给票价就咱们再加入几个进去。 ཡ་ལ་ནི་སི། 加油加油，是家人们加油加油，家人们。老师，给点压力嘛。 给了。 给了什么？ 你怎么不压过来了？ 家人们有票的帮忙上一下，有没有墨镜的帮忙上一下啊？谢谢。大家能上票的稍微走个票啊，谢谢大家。没票的所有人能不能点赞一下？家人们能不能点赞？ འདི་ཚང་ནི་རྫོགས་རེད། འདི་ཚང་ནི་ངས་ཅི་ཅི་ཁེ་ཏི་རྫོགས་ན་སྐད་ཆ་ཁྱེད་རྣམ་པ། 有票的上啊，有票的上一下，家人们。 今天不是最早的吗？对对对，现在什么时候出的？还没有，还没有。 有什么就上什么啊，家人们。 还要等几天啊，还要等几天。 等一下给你们唱。 ད་རུང་ཉི་མ་ཁ་ཤས་སྒུག་དགོས་བསམ་གི། 拜托了，谁唱一首？ 感谢那群汉子，感谢感谢。有没有墨镜的帮忙上一下，家人们？ 你不要在那里给我点歌，兄弟，兄弟。 商业贵人走了的他，你看的阿刚包装的是怕脏的了，兄弟。 一人一个小心心走一下，家人们，一人送一个小心心。不同的一人送一个小心心，家人们，不同的一人送一个小心心。 七个人的小心心帮忙上一下，七个人的。 一人送一个小心心，家人们。 七个人的小心，用着牛给我们弄这个是吧？ 大家一人送一个小心心，好不好，家人们？一人送一个小心心，可以吗？能上小心心的帮忙上一下啊，家人们，能上小心心的帮忙上一下。再差七个人，家人们，再差七个人。还差七个人，家人们，还差七个人，有没有小心心？ 差两个，还差两个，还差两个兄弟们，还差两个。 再差六个人，再差六个人，家人们，一人送一个小心心，感谢你们。 还差两个人的小心心，小心心帮忙一下。 还差六个人啊，家人们，还差六个人，咱们家有 还差两个，有粉丝灯牌的，有粉丝灯牌的帮忙上一下，欢迎。 家人们有没有小心心的帮忙上一下，好不好？ 欢迎1376大哥。 帮忙上一下，感谢。 欢迎1376大哥。 等一下，一人一个小心心走一下，家人们，一人送一个小心心，感谢感谢感谢。 将来怎么买是？将来呢，གོང་ཚད་འདྲ་མི་འདྲ་ཡོད། འོན་ཏེ་སྐད་འཕྲིན་ཐོག་ལ་འབྲེལ་བ་བཟོས་ཤོག་ལོ། སྐད་འཕྲིན་ཐོག་ལ་འབྲེལ་བ་བཟོས་ཤོག་དུ་ང་གི་ཕར་དུ་སེང་། 这个是新账号是，好的好的。1376大哥帮忙一下，稍微走一下那个小心心啊，棒棒糖呀，然后人气票呀，等于最大的就是眼镜。最大的ཆེ་ཡ་མ་ངེད་ཚོ་ཤེས་མེད་ཙམ་རྒྱལ་གི་མ། ཆུང་ཡ་མ་ཁོ་རང་གི་ཤོག་ཤིང་ཞིག་དང་ཀྱི་རོ་ཏའོ་དུ་གྲོགས་པོ་ཚོ། ལ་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 ལ། ད་མི་ད་ལ་ཕྱིན་ནས་ཕྱོགས་རྒྱ་མི་ངོ་མ་ཁོ་ཕ། ཨོ། ད་འདྲི་དོ་སོ་བའི་དུ་ཁྱོད་ཤ་སི་མ་འདྲི་དོ་ཚེ་བོ་ཛོ་ད་མེད། ཨོ་ཁྱོད་ཤ་སི་ཟོང་། གི་དོ་ད་ས་ད་ཧོ་ཨེ་མོ་ཅི་རྒྱ་མགོ་ཅར་མ། དུ་ཁྱོད་མདོ་དོན་ཚོ་ཧྥ་ཡན་དེ་འདྲ་ཞིག་ན་འདྲ་རྒྱུ་ང་ད་ས་ལ་ཞི་རི་ངོ་མ་འུ་དེ་མི་འདི། གོ་ལ་ཤི་མི་ལ་ཤི་རི། ཁྱེད་ཉིད་ལ་སི་ཧ་ད་ཧ་ད་ཧ་ད་ཤོང་དེ་ཧ་ད། ཨོ་གི་ད་འོ་ཚེ་ལེ་མེ་རྒྱུ་ལེ་ད་ཁྱེད་ཉིད་སི་རྒྱ་མི་ལ། ཡེ་བྲ་ཡ་ཡ་མི་ཆུང་གི་སྒོ་ཁ་སྲུང་ཡ་ཅང་ཧེ། ད་པད་མ་མཚོ་ལ་འདི་གི་ལེའུ་རྒྱལ་མི་ནང་ཉི་ཟེར་བཟང་གི་ལ་ཤ། ལ་གཉིས་ཡོད་མ་དེ་དུ་རི་ངེས་ཤི། རྒྱལ་ཤ་རྒྱལ་ཉི་སོང་ནི་རེད། ཉི་སོང་ནི་ང་ཁི་ཨར། ཤར་མ་ཕྱོགས་རྒྱ་རྒྱ་དང་རྩེ་རྒྱ་རོ་ཅི་ཚེ་རིང་ཞིག་ག་རེ། ཁྱོད་སར་མདོ་དོན་ཚིག་རྫོགས་རྫོགས་རེད་ལ། ཁྱོད་རྒྱན་དུ་ཚང་མ་ཡོང་དོ་ད་ད་ད་ཉི་སོང་རེད། 什么时候发布？过几天发布，妹妹六七八。ཡེ་བྲ་ཡ་ཡ་མི་ཆུང་གི་སྒོ་ཁ་སྲུང་ཡི་ཅང་ཤི་ཡ་ཡ་ད། ཡེ་བར་རྒྱ་སྟོང་གི་ལ་ངར་སི་ཡང་ལ་ཡ་ཡ། འཛིན་ལྡན་ཁྲི་ཁྲི་གི་དབང་ཚར་རྫོགས་པའི་འོ་ཅི་ད། མེས་པོ་སྲོལ་རྒྱུན་གྱི་ད་ཆ་སྒྲེང་ཡིན། ཁྱེད་ཀྱི་ཁྱེད་ཉིད་ལ་ལས་ཚར་ཟེར་ཡ། ལས་ཚར་གི། དེ་རེད་ཤི་བ་རེད་འགྲོ་ད་དེ་རེད། ད་ང་། ང་ཕོ་པའི་ལ་ཆི་རིམ་དང་གིན་ཆོག་ཚོ། ཕོ་པའི་རེད་མ་རེད་དོན་དག་ཡོད་མ། ལ་བདེ་ཆི་སི་འུ་ལ་ཆི་དེ་ནི་ལ་ཆི་རང་ཆི་རེད་དུས་ཚོད་འཕྲོ་ལ་བདེ་ཆི་ཕྱག་རྒྱ་ཚ་བའི་དགོངས་ནི་པི་མེ་བི་པི་མེ་བི་ལ་ཕྱག་ཆི། ཡ་ཧ། པི་མེ་བཟོ་ཆོག་དེ། ཚེ་རིང་། དོ་མོ་ས་ཡ་མེ་ཏོ་དེ་ན་བ་ཡ་ཡ་ཐུ་རང་ཡོང་། ཛ་ཡམ་ཐུ་ནི་ཨོ་ཐུ་སི་ཧེ་གོ། ཤ་རི་ཁྲ་ཀི་ད་ཡོང་། ཉང་ངི་ཀན་འདི་ན་ཆུང་། དེ་ན་བ་ཡ་ཡ་ཐུ་རང་ཡོང་། ས་པོ་སྤྲང་མོ་རི་དོ་ཏྲ་དེ་ཡི་དེ་ད་ད་གོ། 感谢我爱我的粉丝，感谢送来的墨镜。ཤ་རི་ཁྲ་ཀི་ད་ཡོང་། ཉང་ངི་ཀན་འདི་ན་ཆུང་། དེ་ན་བ་ཡ་ཡ་ཐུ་རང་ཡོང་། ཚེ་དུང་ཤ་ཡ་པ་སི་ཆུང་། ལོ་དེ་ཆུ་བ་པའི་ལོ་བུན། དེ་ལ་ཡུལ་དང་ལོ། ད་ཉོབ་དེ་བདེན་ཤི་སི་ཅར་མ་ཙ་བ་ཤི། ཨ་འདུག་ཨོ་有票的上啊，家人们，没票的帮忙点赞一下。一人送一个小心心，感谢。能上小心心的有吗？帮忙上一下啊，家人们，能上小心心的帮忙上一下。དོ་ལ་ཛ་ལོང་བ་ར་ལོང་བ་བཟོ་ན་ནི། ང་ར་ཅི་ར་ད་སོ་མ་བ། ཅི་ལ་ཆི་ཡོ་ཛ་གོ་སོ་ར་ད། ཏང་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 ། 家人们，有票的给我上啊！能上票的上一下，谢谢。 ད་ངོ་མ་ཁོ་ད་རིང་མི་དྲན་ཡག་པོ་མ་འགྲོ་ཧོ། ད་མི་དྲན་མི་ལ་རིབ་དེ་ད་ངོ་མ་ཁོ་ཅར་མ་ས་གཉིས་ཧོན་དོ་ང་། 直播间里人没有的话，家人们，我都真的困了。 啦啦啦啦啦啦！感谢感谢送来的墨镜，感谢我爱我的粉丝，感谢感谢。 བསྟོད་པའི་ཚིག་གིས་ང་རང་མཐོ་མི་འགྱོ། སྨད་པའི་གཏམ་གྱིས་ང་རང་ལྷུང་མི་འགྱོ། རྨི་ལམ་ལྟ་བུའི་འཇིག་རྟེན་འདི་ན། རང་ཉིད་ཆུང་གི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 ་བས་འགྲོ་འདྲི་སི། ལ་ལ་ལ་ལ། ང་ལོང་གོ་རྒྱལ་གྱི་ཟེར་ནས་དེ་ཅི་ཟིག་ཟིག་ལོང་གོ་རྒྱལ་གྱི་མདོག་འདི་འདྲ་རེད། དེ་ལ་ཅི་ཤ་རེ་ཉ་ནོ་དགའ་སྣང་ཅི་བཟོ་ལོ། མ་འདི་དེ་ནས་ང་མདོག་སྔོ་ནག་ཡོད། མདོག་སྔོ་ནག་ཡ་ད་དེ་ཡག་པོ་ཡོད། མདོག་སྔོ་ནག་དེ་ལ། བདག་གི་སེམས་འདི་ལྟ་བུ་ཞིག་ཏུ་དང་། ཧེ། ཨ་གི། དེ་ནས། ཨ་ནི་ད་ཁྱོད་ཁེ་སང་ནོ་ང་ཁྲིམས་ཧྥ་ཅི་ཅི་བསྟན་པ་ཅི་ཡོད་སང་གི། ད་ཁྱོད་ཁྲིམས་ཧྥ་ཅོ་ཡོད་ཀྱི་ད། རྒན་ཁྱོད་ཀྱི་ཅ་ལག་ཚང་མ་ཚང་གཉིས་ལ་ཅི་ཧྲི་ལེ་མི་ད། མི་ད་ཤི། ལ། ད་ང་རིན་ཆེན་ལ་ཅི་མི་ལུས་རེད་དེ། ཨ་ཡ། ཅི་སོང་ཅི་ཤེས་ཡ། རེད་རེད་ཏག་ཏག་ཡིན། ད་ང་ཉན་ཉུང་འདྲི་ཡོང་དྲ། ཨོ། ཏག་ཏག་ཡིན་ད་ཁྱོད་རང་དེ་གཞན་དག་རྒྱུ། ང་གི་ཅ་ལག་འདྲ་ཚང་ཁྱོད་རང་གཞན་དག་རྒྱུ་ནི། ད་སོ་མི་ད། སེ་བོ། མི་ད་ཨང་། ད་ངས་ནི་ཧང་ཧང་དུ་བཏབ་ད་དེ། ཧང་ཧང་དུ་ད་ཤི་མི་མ། ཧང་ཧང་དུ་ལེ། 欢迎好自为之，欢迎欢迎。 ཧང་ཧང་དུ་ཕྱིར་རྒྱག་དགོས་རེད་ཡ། ཧང་ཧང་དུ་ལེ། ཤི་དགོས་ཀྱི་རེད་དེ་དེ། རང་ཚིག་ཧང་ཧང་རྒྱབ་དེ་ཕྱིར། ཧང་ཧང་དུ་ལྟ་ཡོང་དུ་དུ་ན་ག་ཏུ་རྒྱལ་གི་སང་ག་བཟོ་དུ་ན། ཉི་མ་ཨ་ལོ་ཡི་ཧང་ཧང་དུ་པ་ཤ་མ། ཧང་ཧང་དུ་ད་བི་གེ་ཆ་ཁྲིན་ཧྥ་ཆ་རྒྱག་ཏོ་ཤི་མ་ཁྲིན་ཧྥ་མ། ཡ་གྲོགས་པོ་ནང་ཁྲིན་ཧྥ་འདྲ་མི་འདྲ་བཟོ་བཟོ་གྱིན་ན་ཅི་ཚ་པོ་ཡོད་མཁན་དེ་འདྲ་ཨ་ཡོད། དེ་འདྲ་ཡོད་ན་ཉི་མ་ཨ་ལོ་རྒྱལ་གྱི་ཁྱེད་ལ་ལ་སྐྱབས། གང་གང་ནི་གི་ཁྲིན་ཧྥ་ན་སི། ངས་དེ་ད་ག་ནང་། གང་གང་ནི་གི་ཁྲིན་ཧྥ་我不想发了，真的。 你发嘛，你发嘛，发就发嘛。 不发，不发了。 ཡ་ད་ཆི་ཙེ་གི་ཁྲིན་ཧྥ་ཆི་ཙེ། ཨ་གི། ཁྱོད་རང་ཕང་ཐིག་ན། འདྲ་འོ་དོ་ཆི་སི་ཛོ་ཤི་དོ། ད་ཙི་ཤོ། ད་པད་མ་མཚོ་到你哪里来是？他到不了。 到你哪里来的过来，然后要是票价就过来。 དེ་ནས་བ་འདྲ་འདི་དེ་ང་སོ། 票100万才给你ཟེར་ན་དེ་ཅི་ད་ཡར་འགྲོ་མར་འགྲོ་བཟོ་གི། བཟོ་གི། ད་老师想起来了吗？想起了吗？ 想起了吗？ ཛོ་ལེ། གྲོགས་པོ་ནང་ཅི་ཅི་ཁྲིན་ཧྥ་ཅི་ད། ལ་ཅི་ཙ་ཅང་མ་འཇའ་ཐང་རེ་མི་འདུག་མ་གར། ཅག་ར་མ་དེ་ཁར་ང་གཉིས་ངོ་མ་ཐེན་ཧྥང་དེ་ག་གི་ན་ན་ན་ཨ་རི་ཅི་ཤུ་རྫོང་མ་དེ་ནི་དེ་ན་ཉེ་བ་ཉེ་བ་ཡ་ཟ་ར་མ་རབ་རྫོང་དེ་ཤུ་དེ་གི་མ་ར་རེ་རྫོང་། ད་དེ་གོ་དེན་ད་ཆེ། ཨོ་དེ་རི་ཇོ། ད་ཡོ་རྩེད་མོ་གསར་པ་ཅང་གི། རྩེད་མོ་གསར་པ་ཅི་ཀྲོ་མིང་གི་ངས་ཧ་གོ་མ་བྱུང་། ཁྱོད་ཧ་གོ་མ་བྱུང་། ཕི་མོ་ལ་ཙི་གོང་དུ་ཏུ་ཏུ་ཤིང་ཟིན་ངོ་གི་དེ། དེ་གི་ཆི་དོ་གང་དོ་དེ་གི་ཤིང་སུ་དོ་ཆོ། ཨ་རེ་རེ། ཁོ་རང་ངའི་བཙོན་དེ་བོད་འགའ་རེ་འཛམ་གླིང་དྲ་རྒྱ་ཆེན་མོ་དང་མྱི་ཚང་མ་གོ་ཤ་ཤ་ཤ་མ་གི་འདྲ་ཆི་ཟེར། ཆོག་གི་བརྩི་འོང་ན་ངས་བརྩི་འོང་།